This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོ་གི་བོད་ཟླ་དང་པོའི་ཚེས་པ་21་དང་། ཕྱི་ལོ་2025་ལོ་གི་ཟླ་གསུམ་པའི་ཚེས་20་ཐམ་པ་གཟའ་ཕུར་བུ་རེད། ང་བོད་རྒྱལ་ཡིན། གཤམ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཁག་རིམ་པ་བཞིན་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། གོང་ས་མཆོག་གིས་འཛམ་གླིང་ཡུལ་གྲུ་གང་ས་ནས་བཅར་བའི་དད་ལྡན་པ་430་ལྷག་ཟིག་ག་མཇལ་ཁ་སྩལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་ས་ཐོག་ནས་བཏང་བའི་གནས་ཚུལ་ཟིག་གི་ནང་ང་། ཨ་མི་རི་ཁ་གི་རླུང་འཕྲིན་དེ་ཨེ་ཤ་རང་དབང་རླུང་འཕྲིན་ལ་དོ་ཕོག་ཕྱིན་པ་དེས་རྒྱ་ནག་གཞུང་གི་འཁྱོག་བཤད་ལ་ཁ་གཏད་ཀྱི་བརྒྱུད་ལམ་ལ་དོ་ཕོག་ཆེན་པོ་དང་། རྒྱ་ནག་ལ་ཁེ་ཕན་ཆེན་པོ་ཟིག་སྤྲད་པ་རེད་འདུག་ཅེས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གྲོས་ཚོགས་སུ་གསལ་བཤད་གནང་བ་གི་གནས་ཚུལ་ཟིག་ཡོད། མཇུག་ཏུ། དེང་དུས་ཀྱི་བོད་ཟེར་གོ་ནོ་གི་ལེ་ཚན་གྱི་ནང་དུ་རྒྱ་ནག་གིས་ལོ་4་གི་སྔོན་ནས་བོད་མདོ་དབུས་ཁམས་གསུམ་གྱི་འབྲོག་པའི་རྩྭ་ཐང་ཁག་ཏུ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་པའི་གནས་ཚུལ་རིམ་པར་འགོད་རྒྱུ་གི་ལས་འཆར་གྱི་ཚན་པ་གཉིས་པ་སྟེ། རྒྱ་ནག་གིས་བོད་མདོ་སྨད་ཀྱི་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དང་མཚོ་བྱང་ཁུལ་གྱི་འབྲོག་པ་རྩྭ་ཐང་ཆེན་པོ་ཁག་གཉིས་ལ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་པའི་དབང་གིས་ས་ཁུལ་དེའི་འབྲོག་ཁུལ་ལ་ཉེན་ཁ་ཆེན་པོ་འཕྲད་བཞིན་པའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་བཅས། རིམ་གྱིས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གོང་ས་རྒྱལ་བ་རིན་པོ་ཆེ་ཡིས་འཛམ་གླིང་ཡུལ་གྲུ་གང་ས་ནས་བཅར་བའི་དད་ལྡན་པ་430་ལྷག་ཟིག་ག་མཇལ་ཁ་སྩལ་ཡོད་གི། ཟླ་གསུམ་པའི་ཚེས་19་གི་ཉིན་གྱི་སྔ་དྲོར་གོང་ས་རྒྱལ་བ་རིན་པོ་ཆེ་ཡིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མི་གིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་བཅར་བའི་དད་ལྡན་པ་ཁྱོན་430་ཙམ་ཞིག་ག་མཇལ་ཁ་སྩལ་གནང་མཛད་འདུག་ཅིང་། མཇལ་ཁ་གྲུབ་པའི་མཚམས་ལ་འདི་ག་རླུང་འཕྲིན་ཁང་ནས་མཇལ་བཅར་བ་ཁག་ཅིག་ལ་བཀའ་འདྲི་ཞུས་པར། རྒྱ་གར་ཨུ་ཏར་ཁན་མངའ་སྡེ་གི་ནང་ང་རྟེན་གཞི་བྱས་པའི་ར་ཇི་པུར་རྒན་གསོ་ཁང་གི་དགེ་བཤེས་བློ་བཟང་བསམ་འཕེལ་ལགས་ཀྱིས། དེ་རིང་གོང་ས་མཆོག་གི་ཞལ་མཇལ་ཐོབ་པ་ཙམ་གྱིས་སེམས་པ་ཤིན་ཏུ་ནས་སྐྱོ་བོ་བྱུང་། ངས་མགོན་པོ་མཆོག་འགྲོ་བ་སེམས་ཅན་ཐམས་ཅད་དང་སངས་རྒྱས་ཀྱི་བསྟན་པ་གི་དོན་དུ་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་པ་ཡིན་ཟེར་གསུང་གི་འདུག། ཡང་ལོ་ལྟར་རྒྱ་གར་དུ་གནས་སྡོད་བོད་མི་རྒན་རྒོན་རྣམས་ལ་གོང་ས་མཆོག་གི་མཇལ་ཁ་ཞུ་རྒྱུ་གི་ལས་གཞི་སྤེལ་མཁན་སུད་སི་ནས་ཡིན་པའི་བློ་བཟང་དར་རྒྱས་ལགས་ཀྱིས། ཐེངས་འདིར་ཁོང་ནས་ར་ཇི་པུར་ལ་རྟེན་གཞི་བྱས་པའི་རྒན་རྒོན་དང་མི་སེར་བའི་གི་བོད་ཁྱིམ་སློབ་གྲྭ་གི་དགེ་ཡོལ་ལས་བྱེད་ཁྱོན་45་ཙམ་ཞིག་བཞུགས་སྒར་དུ་གོང་ས་མཆོག་གི་མཇལ་ཁ་ཞུ་རུ་བཅར་ཡོད་པས། མང་བོ་ཞིག་དུས་ཡུན་རིང་བོ་ཟིག་གི་རྗེས་སུ་གོང་ས་མཆོག་མཇལ་ཁ་ཐོབ་པར་དགའ་སྤྲོ་བྱུང་ཟེར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཨ་རིའི་གཞུང་ནས་ཨ་མི་རི་ཀའི་རོགས་སྐྱོར་ལས་འཆར་གྱི་བརྒྱ་ཆ་གི་83་མཚམས་འཇོག་བྱས་པའི་གནས་ཚུལ་དང་འབྲེལ་ནས། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་མིའི་རང་དབང་དང་འཐབ་རྩོད་ལ་ཤུགས་རྐྱེན་ཐེབས་མིན་གྱི་ཐད་ལ་སེམས་འཚབ་ཡོང་གི་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཟླ་གསུམ་པའི་ཚེས་10་གི་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་མར་ཁོ་རུ་པི་ཡོ་མཆོག་གི་ཕྱག་བྲིས་ཟིག་འབྱོར་ཡོད་པའི་ནང་། ཨ་རིའི་གཞུང་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དོན་དུ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་མང་ཆེ་ཤོས་རོགས་དངུལ་མཚམས་འཇོག་བྱས་པའི་རྗེས། གླ་མེད་ངལ་གསོར་གཏོང་རྒྱུའི་ཐག་གཅོད་བྱུང་འདུག། ཕྱི་ཚེས་19་གི་ཉིན་འདི་ག་རླུང་འཕྲིན་ཁང་གི་འབྲེལ་ཡོད་ནས་ཁྱབ་བསྒྲགས་བྱས་དོན་བཞིན། གཟའ་འཁོར་འདིའི་གཟའ་པ་སངས་ཀྱི་ཕྱི་དྲོ་གི་ཆུ་ཚོད་5་པ་ནས་བཟུང་། ཨ་མི་རི་ཀ་ལ་རྟེན་གཞི་བྱས་པའི་རླུང་འཕྲིན་ཁང་གི་ལས་བྱེད་ཕལ་མོ་ཆེས་ཌོ་ནལ་ཁྲོམ་ཕུ་གི་གཞུང་འཛིན་གྱིས་མ་དངུལ་མཚམས་འཇོག་བྱས་རྐྱེན། དུས་ཡུན་ངེས་མེད་གླ་མེད་ངལ་གསོར་གཏོང་རྒྱུའི་གནས་སྟངས་ཆགས་པ་རེད། ཡིན་ཡང་། རླུང་འཕྲིན་ལས་རིམ་མུ་མཐུད་འགྲོ་ཐུབ་པའི་ཆེད་དུ། མཐོང་མཆན་གྱི་ཐོག་ལ་སླེབས་པའི་ལས་བྱེད་དང་། དེ་བཞིན་ཕྱོགས་མཐའ་ཁག་ཏུ་ཡོད་པའི་གསར་འགོད་པ་ཚོས། ལས་ཁུངས་ཨ་མའི་ལས་བྱེད་ཚོ་གི་ཚབ་བྱས་ཏེ་ཕྱག་ལས་གནང་རྒྱུའི་ཐག་གཅོད་བྱུང་ཡོད། གོང་གི་གནས་ཚུལ་འདི་དང་འབྲེལ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མགྲིན་ཚབ་པ་རོ་ཧི་ཏི་མ་ཧ་ཇན་ལགས་ཀྱིས། རོའི་ཊར་གསར་ལས་ཁང་ལ་གཞུང་གི་འཛིན་སྐྱོང་གི་བྱ་སྤྱོད་དེ་ནི་ཁྲིམས་འགལ་ཡིན་པར་སོང་། ཁྲིམས་ཐོག་ནས་ཞུ་གཏུག་བྱེད་ཀྱི་ཡོད་ཅེས་བརྗོད་འདུག། གླ་མེད་ངལ་གསོར་བཏང་བའི་ལས་བྱེད་ཚོར་ཟླ་བ་4་པའི་བར་དུ་ཉུང་མཐའ་ལ་ཡང་འཕྲོད་བསྟེན་སྨན་བཅོས་ཀྱི་འགན་ལེན་ཐོབ་རྒྱུ་ཡིན་པ་རོ་ཧི་ཏི་མ་ཧ་ཇན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་བྱས་འདུག། རྒྱ་ནག་གཞུང་གིས་ཕྱི་ཟླ་3་པ་དེ་བཞིན་བོད་ནང་ཚོར་བ་སྐྱེན་པའི་དུས་ཚིགས་དང་ཕྱི་ཟླ་3་པ་གི་བརྟན་ལྷིང་སྲུང་སྐྱོབ་ཞེས་དམ་དྲག་ཤུགས་ཆེན་པོ་བྱེད་འགོ་ཚུགས་ཡོད་པ་ལྟར། ད་ལྟའི་ཆ་ལ་ཚོགས་ཆེན་གཉིས་ཀྱི་བརྗོད་དོན་ལ་སློབ་སྦྱོང་བྱེད་དགོས་སྐོར་བརྗོད་ནས། བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་ཁ་བྲལ་བ་ལ་ངོ་རྒོལ་བྱེད་དགོས་པའི་སྐོར་དང་དམ་དྲག་ཤུགས་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། རྒྱལ་ས་ལྷ་ས་གི་གཙུག་ལག་ཁང་གིས་གཙོས་པའི་ཆོས་ལུགས་ཀྱི་ལྟེ་གནས་ཁག་ཏུ་ཕྱི་ཟླ་3་པ་གི་ནང་ཆོས་ལུགས་ཀྱི་འདུ་འཛོམས་དང་བྱེད་སྒོ་གི་རིགས་སྤེལ་མི་ཆོག་པའི་དམ་འཛིན་དང་། ལྷ་ས་གྲོང་ཁྱེར་གྱི་ས་གནས་གང་སར་དྲག་ཆས་དམག་གིས་སྐོར་སྲུང་གི་འོག་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58་པ་གི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བྱས་ཡོད་སྐད། ཕྱི་ཟླ་2་པ་གི་ཚེས་24་ནས་འགོ་འཛུགས་ཀྱིས་ཕྱི་ཟླ་4་པ་གི་ཚེས་4་གི་བར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་58་པ་གི་ཐོག་འཇིག་ལ་ཉེ་བའི་མི་རིགས་སྲུང་སྐྱོབ་ལྷན་ཚོགས་ཀྱི་ཟུར་དུ་ཚོགས་འདུ་གལ་ཆེན་ཞིག་འཚོགས་བཞིན་པའི་སྐབས་དང་བསྟུན་ནས། ཟླ་བ་འདིའི་ཚེས་18་ཀྱི་ཉིན་སུད་སི་གི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དེར་ལྷན་ཞུགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཆོས་དང་རིག་གཞུང་རྩ་མེད་དང་ཁོར་ཡུག་གཏོར་སྐྱོན་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་གནང་བ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་གནད་དོན་དང་འབྲེལ་ནས། བོད་ནང་གི་བོད་མི་གི་གཞི་རྩའི་རང་དབང་སྲུང་སྐྱོབ་ཀྱི་ཐད་ལ་དོ་སྣང་དང་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་བྱས་ཡོད་ཅེས་སུད་སི་གི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། ཨ་མེ་རི་ཀའི་རླུང་འཕྲིན་ཁང་གཉིས་ལ་དོ་ཕོག་བྱིན་པ་དེས་རྒྱ་ནག་གཞུང་གི་འཁྱོག་བཤད་ལ་ཁ་གཏད་ཀྱི་བརྒྱུད་ལམ་ལ་དོ་ཕོག་ཆེན་པོ་སྤྲད་པ་རེད་ཅེས་སྲིད་སྐྱོང་མཆོག་གིས་གྲོས་ཚོགས་སུ་གསལ་བཤད་གནང་ཡོད་པའི་སྐོར། གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཟིག་གསན་རོགས་ཞུ། ཨ་མི་རི་ཁ་གི་རླུང་འཕྲིན་དང་ཨེ་ཤ་རང་དབང་རླུང་འཕྲིན་ལ་དོ་ཕོག་བྱིན་པ་དེས་རྒྱ་ནག་གཞུང་གི་འཁྱོག་བཤད་ལ་ཁ་གཏད་ཀྱི་བརྒྱུད་ལམ་ལ་དོ་ཕོག་ཆེན་པོ་དང་། རྒྱ་ནག་ལ་ཁེ་ཕན་ཆེན་པོ་ཟིག་སྤྲད་པ་རེད་འདུག་ཅེས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གྲོས་ཚོགས་སུ་གསལ་བཤད་གནང་བ་གི་གནས་ཚུལ་ཟིག་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་17་པ་གི་གྲོས་ཚོགས་ཚོགས་དུས་9་པ་བཞུགས་སྒར་དུ་འཚོགས་བཞིན་པ་གི་ལས་ཉིན་གསུམ་པ་སྟེ། སྤྱི་ཟླ་3་པ་གི་ཚེས་པ་19་གི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་གཏན་འབེབས་དང་འབྲེལ། ཕྱི་དྲིལ་གྱི་རྒྱུན་གྲོན་གྱི་ཐོག་སྤྱི་ཡོངས་བགྲོ་གླེང་དང་ལན་འདེབས་གསལ་བཤད་གནང་བ་གི་ནང་། བྱང་ཨ་མི་རི་ཁ་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས། ཨ་མི་རི་ཁ་གི་སྲིད་འཛིན་གྱི་སྲིད་བྱུས་ཐག་གཅོད་དང་བསྟུན། ཨ་མི་རི་ཁ་གི་རླུང་འཕྲིན་ཁང་དང་ཨེ་ཤ་རང་དབང་རླུང་འཕྲིན་གྱི་གནས་སྟངས་ཅི་ཆགས་ཚང་མས་མཁྱེན་གསལ་ཡིན་པ་དང་། བརྒྱུད་ལམ་དེ་གཉིས་ནི་བོད་ཕྱི་ནང་ཕན་ཚུན་གྱི་གནས་ཚུལ་སྤེལ་རེས་ཀྱི་བརྒྱུད་ལམ་ཧ་ཅང་གལ་ཆེན་ཟིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པས། གནས་ཚུལ་བྱུང་བ་འདིས་བོད་མི་ཚང་མར་གྱོང་གུད་ཆེན་པོ་ཟིག་རག་གི་ཡོད་པར་བརྟེན། ཨ་མི་རི་ཁ་གི་དོན་གཅོད་བརྒྱུད་ནས་ས་གནས་ཁག་གི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་རོགས་དངུལ་དང་འབྲེལ་ཞུ་གཏུག་གནང་གི་ཡོད་པར། ངེས་པར་དུ་གསར་འགྱུར་བརྒྱུད་ལམ་འདི་གཉིས་མུ་མཐུད་དུ་གནས་ཐབས་སུ་འབད་བརྩོན་གནང་རོགས་ཞེས་འབོད་སྐུལ་ཞུས་སོང་ལ། བོད་ནང་ནས་ཡིན་པ་ནས་སྲོག་བློས་བཏང་བྱས་ཕྱི་ལ་ཡ་གནས་ཚུལ་བཏང་གི་ཡོད་རེད། ཁོ་རང་ཚོ་ད་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་གསར་འགྱུར་སྤེལ་ཐུབ་ཀྱི་ཡོད་རེད། སོང་ཙང་འདི་བརྒྱུད་ལམ་འདི་ཚོ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་རིང་གནས་ཚུལ་བྱུང་བ་འདི་ད་ང་ཚོ་ཚང་མ་ལོག་ལ་ཡ་གྱོང་ཆེན་པོ་ཅིག་རག་གི་ཡོད་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་རྒྱ་མི་ལ་ཡ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁ་སང་རྒྱ་ནག་གཞུང་གིས་ད་ཅིག་ག་རེ་ཟེར་དགོས་རེད། གསར་འགྱུར་Global Times གི་སྤྱི་ཁྱབ་འགན་འཛིན་ཟུར་པ་ཅིག་གིས་གནས་སྟངས་འདིའི་ཐོག་ལ་ཡ་དགའ་བསུ་ཞུ་ཡ་དང་འདི་འདྲས་ཀྱི་གནས་ཚུལ་འདི་འདྲས་ཐོན་འདུག་བ། སོང་ཙང་འདིའི་ཐོག་ལ་ཡ་ང་ཚོ་ཚང་མས་ཀྱིས་ཅིག་དོ་སྣང་བྱེད་དགོས་ཡ་དང་། ཨ་ནི་ལྷག་པར་དུ་ཕྱི་དྲིལ་བཀའ་བློན་གྱིས་ད་ཕ་གིའི་ཨ་རིའི་དོན་གཅོད་བརྒྱུད་ནས་ས་གནས་ས་ཁུལ་ལ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡ་ཨ་ནི་རོགས་དངུལ་དང་འབྲེལ་བའི་ཐོག་ནས་ད་ལྟ་ཞུ་གཏུག་གི་ཅིག་གནང་གི་ཡོད་རེད། འདིའི་ཐོག་ལ་ཡ་ངེས་པར་དུ་གསར་འགྱུར་བརྒྱུད་ལམ་ཁག་འདི་གཉིས་འདི་ཨ་ནི་ཅིག་མུ་མཐུད་ནས་གནས་ཡ་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཞེས་བཅས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གཟའ་པ་སངས་ཀྱི་ཉི་མ་ཨ་མི་རི་ཁ་གི་སྲིད་འཛིན་གྱི་འཛིན་སྐྱོང་བཀོད་ཁྱབ་ཟིག་ཕེབས་ཏེ། ཨེ་ཤ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཁ་གི་རླུང་འཕྲིན། དེ་མིན་གྱི་སྒྲིག་འཛུགས་གཞན་བདུན་སྒོ་རྒྱག་རྒྱུ་གི་བཀོད་ཁྱབ་སླེབས་པ་དང་། ད་ལྟའི་གནས་སྐབས་སུ་ཨེ་ཤ་རང་དབང་རླུང་འཕྲིན་གྱི་ལས་བྱེད་ཚོར། སྤྱི་ཚེས་16་གི་ཉི་མ་འགན་འཛིན་པའེ་ཧྥང་གི་མིང་ཐོག་ནས། གནས་སྟངས་གསལ་ཆ་མེད་པ་གི་འགྲེལ་བཤད་དང་གཟའ་ཟླ་བ་ལ་ལས་ཀ་ཡོང་དགོས་པ་བཤད་འདུག་ཅིང་། དེའི་བར་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་མ་དངུལ་ནས་ལས་བྱེད་ཚང་མར་གླ་ཆ་སྤྲོད་དགོས་ན། ཉི་མ་ཁ་ཤས་མ་གཏོགས་མི་འདང་བ་གི་གནས་སྟངས་སུ་གྱར་བ་དང་། ཨ་མི་རི་ཁ་གི་རླུང་འཕྲིན་ཁང་གི་ལས་བྱེད་ཚོར་འཛིན་སྐྱོང་གི་དགོངས་གཞི་གི་མིང་ཐོག་ནས། གཟའ་ཟླ་བ་ནས་ལས་ཀར་ཡོང་མི་དགོས་པ་དང་། གླ་ཆ་སྤྲོད་ཀྱི་ཡོད་པ་གི་ངོ་བོར་བཞག་ཡོད་ཅིང་། གནས་ཚུལ་དེ་ཚོ་ཐོས་པ་དང་ཨ་མི་རི་ཁ་གི་དོན་གཅོད་ལ་ཐད་ཀར་མངགས་ནས་ང་ཚོས་ཞུ་གཏུག་དང་མཉམ་དུ། རླུང་འཕྲིན་ཁང་དེ་དག་གི་སྐོར་ཞུ་གཏུག་གནང་དགོས་པ་མངགས་ཡོད་ཅིང་། ཨ་མི་རི་ཁ་གི་རླུང་འཕྲིན་དང་ཨེ་ཤ་རང་དབང་རླུང་འཕྲིན་ལ་དོ་ཕོག་ཕྱིན་པ་དེས། རྒྱ་ནག་གཞུང་གི་འཁྱོག་བཤད་ལ་ཁ་གཏད་ཀྱི་བརྒྱུད་ལམ་གྱི་ཐོག་དོ་ཕོག་ཆེན་པོ་དང་། རྒྱ་ནག་ལ་ཁེ་ཕན་ཆེན་པོ་ཟིག་སྤྲད་པ་རེད་ཅེས་གྲོས་ཚོགས་སུ་གསལ་བཤད་གནང་གི་འདུག། གནས་ཚུལ་འདི་གའི་དེ་ཐོས་པ་དང་ཉི་མ་ལྔ་དྲུག་ཅིག་ཕྱིན་ཚར་སོང་། དུ་ཐོས་པ་དང་ ཨ་རིའི་དོན་གཅོད་ལ་མངགས་པ་ཡིན། ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་བྱས། ཨ་ནི་བཀའ་ཤག་ནས་ཐག་གཅོད་ཡོད་པ་གཞིར་བཟུང་རེད། ཨ་ནི་ཨ་རིའི་དོན་གཅོད་ལ་ཐད་ཀར་དུ་མངགས་བྱས། ཨ་ནི་ཞུ་གཏུག་ང་ཚོ་བྱས་པའི་དུས་མཉམ་ལ་ཡ། ཨ་ནི་རླུང་འཕྲིན་ཁག་དེ་གས་དེ་ཞུ་དགོས་ཡ་དང་། ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་སོ་སོ་སོའི་གི་གྲོས་ཚོགས་འཐུས་མི་ཚོ་ལ་ཡ་ཞུ་གཏུག་བྱས་པའི་སྐབས་སུ། ཨ་ནི་རླུང་འཕྲིན་ཁང་དེ་གཉིས་སྐོར་དེ་ལས། དེའི་ནང་ལོགས་ལ་དོ་བདག་སུ་ཡིན་མིན་དང་དེ་ཚོའི་གི་གནད་དོན་མ་རེད། གང་ཟག་སོ་སོ་སོར་ཆ་བཞག་གི་ཡིན་པ་ཡིན་ན། ད་དེའི་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་ལོ་20་30་ཕྱག་ལས་གནང་མྱོང་མཁན་ཚོ་ཕལ་ཆེར་ཕལ་ཆེར་འགྲིག་བསྡད་ཡོད་རེད། དགུང་ལོ་ག་ཚོད་གང་འཚམ་ཅིག་ཕེབས་བསྡད་ཡོད་རེད། དགུང་ལོ་འབྲིང་བ་ནང་ལོགས་ནས་དཀའ་ངལ་ཡོང་ཡ་དེ་ནི་ཡོང་གི་རེད། དགུང་ལོ་གཞོན་པ་ནང་ལོགས་ནས་སྐུ་ངལ་ཡོང་གི་རེད་དེ། ཡིན་ནའི་ད་ད་ལྟ་དགུང་ལོ་ཆུང་ཆུང་ཡིན་དུས་ཙམ་པ་ལ་ཁོ་མི་ཚེ་ནང་ལོགས་ལ་གདོང་ལེན་བྱེད་དགོས་ཡ་མང་པོ་ཡོང་གི་རེད། ད་དེ་གདོང་ལེན་བྱེད་ཡ་གཅིག་རེད། དེ་ཕལ་ཆེར་མི་སྒེར་གྱི་ད་ལྟ་Radio Free Asia དང་Voice of America མི་སྒེར་སོ་སོ་སོའི་གི་མདུན་ལམ་དང་འབྲེལ་བའི་སྐད་ཆ་བཤད་པ་ཡིན་ན། ད་ལྟའི་རིང་གི་དོ་ཕོག་ཏན་ཏན་ཞིག་འཕྲད་པ་རེད་དེ། ཡིན་ནའི་དེ་ཁོ་ཅིག་སེལ་མ་ཐུབ་ཡ་འདྲ་བོ་དེ་ནི་གལ་མ་རེད་བ། དེ་འདྲའི་གནས་སྟངས་ཤིག་ཡིན་པ་ཡིན་ནའི་རྒྱ་ཆེ་ས་ནས་རྒྱ་ནག་གཞུང་གིས་འཛམ་བུ་གླིང་ནང་ལོགས་ལ་འཁྱོག་བཤད་བྱེད་བསྡད་ཀྱི་ཡོད་པ་དང་། ཨ་ནི་འདི་ལ་ཡ་ཁ་གཏད་བཅག་ཡ་ལ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་རླུང་འཕྲིན་ཁང་ཡིན་ནའི་རེད། དེ་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་གང་ཡིན་པ་ཡིན་ནའི་དེ་གས་དེ་ད་ང་ཚོའི་གི་ག་ཚོད་ད་ཁ་གཏད་བཅག་ཡ་གི་ལག་ཆ་སུ་རུ་བྱོས་ན་མེད་ན་ཆགས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ལ་ཡ་འདི་ལ་ཡ་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་བྱས་ཙང་འདི་དང་འབྲེལ་བ་ཡོད་པའི་Radio Free Asia དང་Voice of America འབྲེལ་བ་ཡོད་པའི་གི་ད་རྒྱ་མི་རིགས་ནང་ལོགས་ལ་ཡིན་པ་ནི་མི་རིགས་སུ་ལ་དོ་ཕོག་འགྲོ་གི་ཡོད་ན་ཚང་མ་ལོག་ད། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་ཀྱང་། ཨེ་ཤ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཁ་གི་རླུང་འཕྲིན་གྱི་ལས་དོན་མཚམས་འཇོག་བྱེད་དགོས་པ་གི་གནས་སྟངས་ནི་ཧ་ཅང་བློ་ཕམ་གྱི་གནས་ཚུལ་ཡིན་པ་དང་། རླུང་འཕྲིན་ཁང་གཉིས་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་མི་རི་ཁ་གི་རོགས་དངུལ་མཚམས་འཇོག་གི་ཐད། མུ་མཐུད་དུ་ང་ཚོས་འབད་བརྩོན་བྱས་བསྡད་ཡོད་ཅེས་གསལ་བཤད་གནང་གི་འདུག། བོད་ནང་གི་གནས་ཚུལ་འདི་ཕྱི་ལ་ཡང་ང་ཚོ་ཕྱིར་བསྒྲགས་གནང་ཡ། འདི་ནང་བཞིན་གྱི་ང་ཚོ་གི་དེ་བོད་མི་སྒྲིག་འཛུགས་རེད། འདི་ནང་བཞིན་ད་འདི་ལས་གལ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་འཕྲིན་འདི་ནང་བཞིན་མཛད་པ་འཕྲིན་ལས་རྣམ་པ་ཚང་མ་ཨ་ནི་ང་ཚོ་བོད་ཀྱི་ནང་གི་བོད་མི་ཚོ་ལ་ཡང་ཨ་ནི་མཁྱེན་རྟོགས་རེད། འདི་ནང་བཞིན་འདི་མཁྱེན་རྟོགས་ཡོད་པའི་ཐོག་ནས་སེམས་འགུལ་ཐེབས་ཡ། འདི་ཚང་མ་གི་གནས་སྟངས་མང་པོ་ཞེ་པོ་ཅིག་གི་ཐོག་ནས་ཁོ་ཚོ་གི་ད་ཅིག་གལ་གནད་འདི་ཆེན་པོ་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་འདི་ད་ལྟ་ཨ་རི་དོན་གཅོད་ཀྱི་བརྒྱུད་ནས་ཨ་ནི་ད་ལྟ་བོད་རིགས་ཚོགས་པ་མང་པོ་ཅིག་ཡོད་རེད། ཁོ་ཚོ་གི་མཉམ་དུ་ཁྲིད་པའི་ཐོག་ནས་གང་ཅི་རླུང་འཕྲིན་ཁང་ཁོང་ད་ད་ལྟ་གཉིས་དེ་བྱས། དེ་ནང་བཞིན་ཨ་རིའི་རོགས་སྐྱོར་ད་ལྟ་མཚམས་འཇོག་ཡོད་པ་དང་ད་ལྟ་བཀག་སྐྱིལ་གྱི་གནས་སྟངས་ཡོད་པ་དེ་ཚོ་ཨ་ནི་མུ་མཐུད་ནས་ཨ་ནི་ཅིག་ང་ཚོ་བསྐྱར་གསོ་ཐུབ་པའི་སྒང་ལ་འབད་བརྩོན་བྱེད་རོགས་བྱེད་ཟེར་ནས་འདི་གསུངས་གནང་སོང་། འདི་ང་ཚོ་ཞུས་དང་ཞུ་བཞིན་པ་ཡིན་ཟེར་ནས་ཞུ་གི་ཡོད། ཨ་མི་རི་ཁ་གི་ནང་རྟེན་གཞི་བྱས་པ་གི་ཨེ་ཤ་རང་དབང་རླུང་འཕྲིན་ཁང་ནི་ཨ་མི་རི་ཁ་གི་གྲོས་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་གཞིར་བཟུང་། མ་དངུལ་མཐུན་རྐྱེན་སྦྱོར་བཞིན་པ་གི་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་ཟིག་ཡིན་པ་དང་། བརྒྱུད་ལམ་དེ་ཐོག་མར་སྤྱི་ལོ་1996གི་ལོར་རྒྱ་སྐད་ཀྱི་ནང་རྒྱང་སྲིང་ལས་རིམ་འགོ་བཙུགས་པ་ནས་བཟུང་། རིམ་པས་ཨེ་ཤ་གི་ནང་གི་སྐད་ཡིག་མི་འདྲ་བ་དགུ་གི་ནང་རྒྱང་སྲིང་རྒྱ་སྐྱེད་བྱས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་ནང་དུ་བོད་མི་ཚོས་བོད་ནང་ཐོབ་དཀའ་བའི་གནས་ཚུལ་གྱི་འབྱུང་ཁུངས་ལྟེ་བ་རླུང་འཕྲིན་ཁང་སྒོ་རྒྱག་སྲིད་པར་ཐུགས་འཚབ་གནང་གི་ཡོད་འདུག། ཉེ་ལམ་ཨ་མི་རི་ཀའི་སྲིད་གཞུང་གསར་པ་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲོ་གྲོན་མཚམས་འཇོག་དང་། ཨ་མི་རི་ཀའི་རླུང་འཕྲིན་ཁང་གི་ལས་དོན་གནས་སྐབས་མཚམས་འཇོག་བྱས་པར་བོད་ནང་གི་བོད་མི་ཚོས་ཐུགས་འཚབ་དང་། ཨ་རིའི་གཞུང་གིས་རླུང་འཕྲིན་ཁང་གཉིས་ལ་མུ་མཐུད་མཐུན་འགྱུར་གནང་བའི་རེ་བ་ཡོད་པ་གསུང་གི་འདུག། ལྷ་ས་ནས་ཡིན་པའི་བོད་མི་ཞིག་གིས་ཚེས་18གི་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ལྟར་ན། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གི་ལས་དོན་མཚམས་འཇོག་བྱ་རྒྱུ་ཡིན་པའི་གནས་ཚུལ་སྤེལ་བཞིན་ཡོད་པར། བོད་ནང་གི་བོད་མི་མང་བོ་ཞིག་བློ་འཚབ་ཆེན་པོ་གནང་བཞིན་ཡོད་པ་གསུངས་བྱུང་ལ། དེ་བཞིན་ཕྱི་ལོ་2008གི་ལོར་བོད་ཡོངས་ལ་ཁྱབ་པའི་ཞི་རྒོལ་ཆེན་མོ་གི་ནང་མཉམ་ཞུགས་གནང་མཁན་གྱི་ཆབ་སྲིད་བཙོན་ཟུར་རྣམས་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་མཚམས་འཇོག་བྱ་སྲིད་པའི་གནས་ཚུལ་ལ་སེམས་འཚབ་ཀྱི་རྣམ་འགྱུར་སྟོན་བཞིན་པ་མ་ཟད། ཚོགས་པ་འདི་ཚོས་བོད་ནང་གི་བོད་མི་ཚོ་གི་ཆེད་ལ་བོད་སྐད་ཀྱི་རྒྱང་སྲིང་ལས་རིམ་ཤུགས་རྐྱེན་ཆེན་པོ་ཡོད་པ་གསུངས་ཡོད་ཀི། ཟླ་གསུམ་པ་གི་ཚེས་18ཀྱི་སྔ་དྲོར་བོད་དབུས་ཕྱོགས་ཀྱི་ས་གནས་ཤིག་ནས་བོད་མི་ཁག་ཅིག་གི་བསམ་ཚུལ་བརྡ་ལན་འབྱོར་གསལ་ལ། ལྷ་སའི་ཉེ་ཁུལ་གྱི་ས་གནས་ཤིག་ནས་ཡིན་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ལ་ལྟ་ཉན་བྱེད་ཀྱི་ཡོད་པས། རླུང་འཕྲིན་ཁང་གི་ལས་རིམ་མཚམས་འཇོག་བྱ་རྒྱུའི་ཉེན་ཁ་ཡོད་པ་གོ་ཐོས་བྱུང་ཡང་། ད་ལྟ་ཁྱོད་རང་ཚོ་གི་ལས་ཀ་བྱེད་ཀྱི་འདུག་པས་བློ་བདེ་བོ་བྱུང་ཞེས་གསུངས་འདུག། འདི་གའི་གསར་འགོད་པ་གིས་ད་ལྟ་ང་ཚོ་གི་ལས་ཁུངས་ཀྱི་ལས་མཚམས་འཇོག་མིན་གྱི་གནས་སྟངས་ཞུ་ཁག་པོ་འདུག་ཅེས་ལན་འདེབས་བྱས་པར། ཁོང་གིས་ཁྱོད་ཚོ་གི་ལས་དོན་ལ་རྒྱལ་ཁབ་ཀྱི་སྲིད་གཞུང་གིས་བསམ་ཤེས་གནང་གི་རེད་བསམ་གྱི་འདུག་ལ། དེ་ལྟར་བསམ་གཞིག་གནང་བའི་རེ་བ་ཡོད་ཅེས་གསུངས་འདུག། ཡང་ལྷ་སར་ཕྱོགས་མཐའ་ནས་ཡོང་བའི་བོད་མི་གཞན་ཞིག་གིས་ད་ལྟ་ཁྱོད་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་སྟངས་གང་འདྲ་ཆགས་ཀྱི་ཡོད་མེད་ཞེས་བཀའ་འདྲི་ཞུས་འདུག་ཅིང་། འདི་གའི་གསར་འགོད་པ་གིས་ང་ཚོ་གི་ལས་ཁུངས་ཀྱི་དངུལ་རྩིས་མ་དངུལ་སྤྲོད་མཚམས་འཇོག་རྒྱུའི་བཀོད་ཁྱབ་ཅིག་སླེབས་ཡོད་དེ། ནམ་ཞིག་ལས་མཚམས་འཇོག་གྲབས་ཡོད་མེད་སོགས་གསལ་བོ་ཞུ་ཐུབ་ཀྱི་མི་འདུག་ཅེས་བརྗོད་པར། ཕལ་ཆེར་བསྐྱར་གསོ་ཐུབ་པའི་རེ་བ་ཡོད་ལ། རླུང་འཕྲིན་ཁང་སྒོ་རྒྱག་རྒྱུ་གི་ཉེན་ཁ་ཡོད་པ་གོ་དུས་སེམས་འཚབ་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་འདུག། ད་གཤམ་ནས་ཡིན་ན་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་དཔྱད་གཏམ་ཟིག་ག་གསན་རོགས་ཞུ། ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་17ཉིན་བོད་ལྗོངས་ཉིན་རེའི་གསར་ཤོག་དྲ་བའི་ཐོག་གནས་ཚུལ་སྤེལ་བའི་ནང་། ཕྱི་ལོ་2024ལོའི་བར་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཁྱིམ་ཐོ་བཀོད་པའི་མཐོ་སློབ་ནས་ཐོན་པའི་སློབ་མ་4047ལ་རྒྱ་ནག་གི་ཞིང་ཆེན་གཞན་པ་ནས་ལས་ཀ་སྤྲད་ཡོད་ཚུལ་བརྗོད་ཡོད། དེ་ནི་བོད་ནང་རྒྱ་མི་རིགས་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས། བོད་རིགས་སློབ་ཐོན་སློབ་མ་རྣམས་ལ་གཞུང་གི་ལས་ཀ་རག་རྒྱུའི་ཐད་མུ་མཐུད་དུ་དཀའ་ངལ་འཕྲད་བཞིན་པའི་སྐབས་ཡིན་ཞིང་། དེ་བཞིན་གསར་འགྱུར་ནང་། ཕྱི་ལོ་2025ལོར་རྒྱ་ནག་རྒྱལ་ཡོངས་སུ་མཐོ་སློབ་ཁག་གི་སློབ་མ་ས་ཡ་12ལྷག་སློབ་མཐར་ཕྱིན་ནས་སྤྱི་ཚོགས་སྟེང་ལས་ཀ་བཙལ་དགོས་བྱུང་གི་ཡོད་པས། ལས་ཞུགས་འགྲན་རྩོད་ཀྱི་གནས་སྟངས་སྔར་ལས་ཛ་དྲག་ཏུ་འགྲོ་རྒྱུ་ཡིན་པ་བརྗོད་ཀྱི་འདུག། དེ་བཞིན་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་བོད་རྒྱའི་སྲིད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ནས། གོང་ཞུས་རྒྱ་ནག་གི་ཞིང་ཆེན་གཞན་དག་ནང་བོད་མི་གཞོན་སྐྱེས་རྣམས་ཁྲིད་ནས་ལས་ཀ་སྤྲོད་པ་དེ་ནི། བོད་ཀྱི་གཞོན་སྐྱེས་རྣམས་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་རིག་གཞུང་དང་ཁ་བྲལ་དུ་བཅུག་ནས། རྒྱ་གི་སྤྱི་ཚོགས་ནང་འཐིམས་སུ་འཇུག་གི་ཡོད་པ་གསལ་བོ་རེད་ཅེས་གསུངས་བྱུང་། མངོན་གསལ་དོད་པོ་གི་བོད་ཀྱི་ན་གཞོན་དེ་ཚོ་མར་ཁྲིད་འགྲོ་ཡག་གི་ཐབས་ཤེས་ཐོན་ནས་གཅིག་གོང་ནས་གསུངས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ལས་ཀ་མ་རག་གི་དེ་འདྲ་དཀའ་ངལ་ཅིག་འཕྲད་བསྡད་ཡོད་དེ། དེ་ཚོ་རྦད་དེ་ཟུར་དུ་བཞག་ནས་ཞིང་ཆེན་དེ་ཚོ་དམིགས་བསལ་ཅན་ལས་ཀ་སྤྲད་ཀྱི་ཡོད་ཡ་འདི། ད་གཞོན་ནུ་དེ་ཚོ་ཕར་བསྡད་ཡ་དང་མར་འགྲོ་ཡ་གི་དེའི་གི་ཆེད་དུ་རེད། དེ་འདི་སྒང་ལ་ད་འདི་ཅིག་ཟུར་གང་ནས་བལྟས་ན་དགེ་ཕན་ཆེ་ཡ་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་དེ་གསལ་བོ་རེད་བསམ་གི། དེ་སྔོན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ད་ལྟའི་ཆར་བོད་རང་སྐྱོང་ལྗོངས་གཅིག་པུའི་ནང་མི་འབོར་ས་ཡ་7མ་ཟིན་ཙམ་ཡོད་པ་ལས། ཕྱེད་ཀ་ལྷག་རྒྱ་མི་ཡིན་པ་རྒྱ་ནག་གི་མི་འབོར་ཞིབ་བཤེར་ནང་གསལ་སྟོན་བྱས་ཡོད་པ་དང་། གཞུང་ཞབས་ཀྱི་ཡིག་རྒྱུགས་ནང་རྒྱ་མི་དང་བོད་མི་གཉིས་ཀ་ཞུགས་ཆོག་གི་ཡོད་པའི་ཁར། ཚུད་རྒྱུགས་ཀྱི་འབྲི་ཤོག་ཀྱང་རྒྱ་ཡིག་རྐྱང་པའི་ཐོག་བཀོད་ཡོད་པས། ཡིག་རྒྱུགས་གཏོང་མཁན་བོད་མི་མང་བོ་ཞིག་ལ་དཀའ་ངལ་འཕྲད་བཞིན་པ་མ་ཟད། རྒྱ་མིའི་མི་འབོར་མང་དུ་འགྲོ་བཞིན་པའི་རྐྱེན་གྱིས་གཞུང་གི་ལས་ཀ་ཙམ་མིན་པར། གང་ཅིའི་ཐད་ནས་བོད་མི་ཚོར་གྱོང་གུད་རག་གི་ཡོད་པ་འགྲེལ་བརྗོད་གནང་ཡོད། ཡང་སངས་རྒྱས་སྐྱབས་ལགས་ནས། འདི་ནི་མཐར་ཐུག་ན་ཞི་ཅིན་ཕིང་གི་མི་རིགས་མཉམ་འདྲེས་ཟེར་བའི་སྲིད་ཇུས་དང་། དེ་བཞིན་སྔོན་མ་རྒྱ་ནག་གི་མཁས་པ་ཚོས་བློ་འདོན་བྱས་པའི་རྒྱ་རིགས་ནང་འདྲེན་དང་བོད་སོགས་གྲངས་ཉུང་མི་རིགས་ཕྱིར་འདྲེན་ཟེར་བའི་བསམ་ཚུལ་དངོས་སུ་ལག་བསྟར་གྱིས། བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གཞུང་དང་རྒྱ་ནག་གི་ཞིང་ཆེན་གཞན་པའི་སྲིད་གཞུང་མཉམ་འབྲེལ་གྱིས་མ་དངུལ་འབོར་ཆེན་བཏང་ནས། ད་ལྟ་རྒྱ་ནག་ནང་ན་གཞོན་མང་བོར་ལས་ཀ་མ་རག་པའི་དཀའ་ངལ་ཡོད་མེད་ལ་མ་བལྟོས་པར། བོད་ཀྱི་ན་གཞོན་རྣམས་རྒྱ་ནག་ནང་ཁུལ་དུ་ཁྲིད་ནས་འཚོ་བ་རོལ་དུ་འཇུག་པ་དེར་ཁེ་ཕན་གང་ཡང་མེད་པར། བོད་མི་རིགས་རྩ་མེད་བཟོ་བའི་དམིགས་ཡུལ་གཅིག་པུ་ཡིན་པ་གསུང་གི་འདུག། ད་འདི་གསལ་བོ་རེད། བོད་རང་སྐྱོང་ལྗོངས་དང་ཨ་ནི་རྒྱ་ནག་གི་ཞིང་ཆེན་གཞན་དང་མཉམ་འབྲེལ་བྱས་ནས། ད་བོད་ཀྱི་གཞོན་སྐྱེས་ད་སློབ་གྲྭ་མཐར་ཕྱིན་རྒྱུ་དེ་ཚོ་ནི་ཨ་ནི་རྒྱ་ནག་ནས་ལས་ཀ་སྤྲད་གི་ཡོད་ཟེར་ཡ་དེ་དང་། ཨ་ནི་སློབ་གྲྭ་མཐར་མ་ཕྱིན་རྒྱུ་གཞོན་པ་དེ་ཚོ་ཨ་ནི་ཅིག་ད་ཟབ་སྦྱོང་ཟེར་ན་འདྲ། སྦྱོང་བརྡར་དང་མཉམ་དུ་ཨ་ནི་རྒྱ་ནག་ནང་ལ་ལས་ཀ་སྤྲད་གི་ཡོད་ཡ། ད་འདི་ཚོ་ངོ་བོ་འདྲ་བོ་དེ་གཅིག་པ་འདྲ་བོ་ཅིག་རེད། བོད་ཀྱི་ན་གཞོན་དེ་བོད་ཀྱི་སྤྱི་ཚོགས་དང་བྲལ། བོད་ཀྱི་རིག་གཞུང་དང་བྲལ། དེ་ནས་རྒྱ་གི་སྤྱི་ཚོགས་ནང་ཐིམ་གི་འཇུག་ཡ་གི་ད་དེ་སྲིད་ཇུས་དེ་གསལ་བོ་རེད། མངོན་སུམ་དོད་པོ་རེད་དེ། དེ་འདི་སྒང་ལ་དེ་ལ་རྒྱབ་སྐྱོར་བྱེད་ཡ་གི་ཆེད་དུ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་འགྲོ་སོང་དེ་འདྲ་ཆེན་པོ་བཏང་། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་འབྲེལ་ཡོད་ཞིང་ཆེན་རྒྱ་ནག་གི་རྒྱ་གི་ཞིང་ཆེན་དེ་ཚོ་ཡང་དེ་སྒང་ལ་འགྲོ་སོང་བཏང་ནས་དེ་བྱེད་དགོས་རེད། དེ་འདི་སྒང་ལ་ད་འདི་ཞི་ཅིན་ཕིང་གི་ཨ་ནི་མི་རིགས་འདྲེས་ཡ་དང་མི་རིགས་མཐུན་སྒྲིལ་ཟེར་ཡ་དེ་གི་སྲིད་ཇུས་འོག་ནས་ད་བོད་མི་རིགས་རྩ་མེད་བཟོ་ཡ་སྲིད་ཇུས་དེ་མངོན་སུམ་དོད་པོ་གི་དམར་རྗེན་རྗེན་གི་ཨ་ནི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་དེ་གསལ་བོ་རེད། དེ་བཞིན་གོང་ཞུས་བཞིན་བོད་ལྗོངས་ཉིན་རེའི་ཚགས་པར་སྟེང་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཁྱིམ་ཐོ་བཀོད་པའི་སློབ་མ་4000ལྷག་རྒྱ་ནག་གི་ཞིང་ཆེན་གཞན་པའི་ནང་ལས་ཀ་སྤྲད་ཡོད་ཚུལ་དང་། གནས་སྟངས་དེ་ནི་སྔར་ནས་བཟུང་བོད་རང་སྐྱོང་ལྗོངས་ཟེར་བའི་ཁ་གཏད་བོད་སྐྱོར་ཞིང་ཆེན་དང་གྲོང་ཁྱེར། བོད་སྐྱོར་རྒྱ་ནག་དབུས་ཁེ་ལས་དང་འབྲེལ་གཏུག་བྱ་རྒྱུར་ཤུགས་སྣོན་བྱས་ནས་ཡོང་བ་དང་། ལས་གནས་122,000རྩོད་ལེན་བྱས་པའི་ནང་ལས་ཁུངས་བྱ་གཞག་ཚན་པའི་ལས་གནས་6,083ཚུད་ཡོད་པ་དེ་ནི་རྒྱ་ནག་ཅང་སུའུ་དང་ཅི་ལིན་སོགས་ཞིང་ཆེན་གྱི་བོད་རིགས་ན་གཞོན་ཚོར་ལས་ཞུགས་བྱེད་དུ་བཅུག་ཡོད་པ་སོགས་བརྗོད་འདུག། ཡིན་ན་ཡང་འབྲེལ་ཡོད་ཆེད་མཁས་པས་རྒྱ་ནག་གི་བོད་ནང་གི་ལག་ལེན་གྱི་སྲིད་ཇུས་འདི་དག་གི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ན་གཞོན་རྣམས་རྒྱ་ནག་གི་ཞིང་ཆེན་ཁག་ཏུ་འཚོ་བ་རོལ་དུ་བཅུག་ནས་ཡུལ་སྲོལ་གོམས་གཤིས་དང་རིག་གཞུང་སོགས་ལ་འགྱུར་བ་བཏང་ནས་བོད་མིའི་ལར་ཞེན་ཉམས་སུ་བཅུག་སྟེ། བོད་ནང་སྟངས་འཛིན་ལས་སླ་བོར་གཏོང་བའི་རྒྱ་བསྒྱུར་སྲིད་ཇུས་ཀྱི་ཆ་ཤས་ཤིག་ལ་ངོས་འཛིན་གནང་གི་འདུག། དེ་རིང་གི་དེང་དུས་བོད་ཟེར་གོ་ནོ་གི་ལེ་ཚན་གི་ནང་དུ། རྒྱ་ནག་གིས་ལོ་4གི་སྔོན་ནས་མདོ་དབུས་ཁམས་གསུམ་གྱི་འབྲོག་པའི་རྩྭ་ཐང་ཁག་ཏུ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་ཡོད་པའི་གནས་ཚུལ་རིམ་པར་འགོད་རྒྱུའི་ལས་འཆར་གྱི་ཚན་པ་གཉིས་པ་དེ། རྒྱ་ནག་གིས་བོད་མདོ་སྨད་ཀྱི་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དང་མཚོ་བྱང་ཁུལ་གྱི་འབྲོག་པ་གི་རྩྭ་ཐང་ཆེན་པོ་ཁག་གཉིས་ལ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་པའི་དབང་གིས། ས་ཁུལ་དེའི་འབྲོག་ཁུལ་ལ་ཉེན་ཁ་ཆེན་པོ་འཕྲད་བཞིན་པའི་སྐོར་གོས་ཐོག་གི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་དེ་ཡིན་ལ། ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་གལ་ཐོ་ཡིན། དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་ནང་དུ། རྒྱ་ནག་གིས་མི་ལོ་4འི་སྔོན་ནས་བོད་མདོ་དབུས་ཁམས་གསུམ་གྱི་འབྲོག་ཐང་ཁག་ཏུ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་པའི་གནས་ཚུལ་རིམ་པར་འགོད་རྒྱུའི་ལས་འཆར་གྱི་ཚན་པ་གཉིས་པ་སྟེ། རྒྱ་ནག་གིས་བོད་མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དང་མཚོ་བྱང་ཁུལ་གྱི་འབྲོག་པའི་རྩྭ་ཐང་ཁག་ལ་ཉི་འོད་ཀྱི་ཤེལ་ལེབ་བཀབ་དང་འགེབས་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྡུས་བྱེད་ཀྱི་ཡིན། འདི་གའི་རླུང་འཕྲིན་ཁང་གིས་རྩད་ཞིབ་བྱས་པར་གཞིགས་ན། སྤྱི་ལོ་2025ལོའི་སྤྱི་ཟླ་2པའི་ཚེས་24ཉིན། རྒྱ་ནག་གི་རྒྱལ་ཡོངས་ཉི་གློག་དྲ་བ་ཞེས་པར། མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་གྱི་རླུང་ཤུགས་དང་ཉི་འོད་ཀྱི་རྣམ་གྲངས་ཕྱིར་བསྒྲགས་བྱས་པར། མཚོ་ནུབ་ཁུལ་གྱི་ན་གོར་མོ་དང་གཏེར་ལེན་ཁ་བཅས་སུ། སྟོང་པ་ཁྲི་ཚོ་7000སླེབས་ཡོད་པའི་སྐོར་བཀོད་ཡོད་པ་རེད། སྤྱི་ལོ་2024ལོའི་སྤྱི་ཟླ་11པའི་ཚེས་17ཉིན། ཀྲུང་གོའི་གསར་འགྱུར་དྲ་བ་ཞེས་པར་གནས་ཚུལ་སྤེལ་བའི་ནང་དུ། མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་གྱི་ཉི་འོད་ཤེལ་ལེབ་ཀྱི་རྒྱ་ཁྱོན་ནི། རྐང་རྩེད་སྤོ་ལོ་རྩེ་ས་663ཡོད་པའམ། སྤྱི་སྨི་གྲུ་བཞི་མ་7100ལྷག་ཡོད་པའི་སྐོར་བཀོད་ཡོད་པ་རེད། ཀྲུང་གོའི་བོད་ལྗོངས་དྲ་བ་ཞེས་པར། སྤྱི་ལོ་2019ལོའི་སྤྱི་ཟླ་5པའི་ཚེས་7ཉིན་གནས་ཚུལ་སྤེལ་བའི་ནང་དུ། སྤྱི་ལོ་2018ལོར་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་གྱིས་སྟོང་པ་ཁྲི་སྟོང་རིམ་པའི་ནུས་རྒྱུ་གསར་པའི་ཐོན་ལས་ཀྱི་སྒྲོམ་གཞི་བསྐྲུན་ཏེ། གོར་མའི་ཐོན་སྒོ་ཤར་དང་ཨུ་ལན་ཚ་ཁ་སོགས་སུ་ནུས་རྒྱུ་གསར་པའི་གློག་གཏོང་གླིང་གཙོ་བོ་16གྲུབ་ཡོད་པ་དང་། མཚོ་ནུབ་ཁུལ་ནི་མཚོ་བོད་ས་མཐོའི་ལྟེ་བར་གནས་ཤིང་། ཁུལ་དེའི་ས་ཆ་གཙོ་བོ་ནི་ཀྲུང་གོའི་ནོར་གཞོང་གི་མཚན་སྙན་ལྡན་པའི་ཚྭ་འདམ་གཞོང་ས་ཡིན་ལུགས་དང་། རྒྱ་ཁྱོན་སྤྱི་ལེ་ངོས་གྲུ་བཞི་མ་26.5ཙམ་ཟིན་ཞིང་། ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པ། ཉེ་བའི་ལོ་ཤས་རིང་མཚོ་ནུབ་ཁུལ་གྱིས་ནུས་རྒྱུ་གསར་པའི་ཐོན་ལས་འཕེལ་རྒྱས་ཐད་ཐོན་ཁུངས་ཀྱི་ལེགས་ཆར་བརྟེན་ནས། ས་ཁུལ་གཅིག་ཏུ་དུས་ཐུང་ངུའི་ནང་ཉི་ནུས་ཀྱི་འོད་ཤུགས་གློག་ཁང་ཆེ་ཤོས་དང་། ཉི་ནུས་ཀྱི་འོད་ཤུགས་གློག་ཁང་གི་གློག་དྲ། ཟླ་སྒྲིལ་མ་ལག་སོགས་ལས་གྲྭ་བསྐྲུན་ཡོད་པའི་སྐོར་བཀོད་ཡོད་ལ། སྤྱི་ལོ་2018ལོའི་ལོ་མཇུག་ཏུ་ཁུལ་གྱི་ནུས་རྒྱུ་གསར་པའི་གློག་གཏོང་རྣམ་གྲངས་ཀྱི་གློག་དྲ་ཟླ་སྒྲིལ་གྱི་ཤོང་ཚད་དེ་ཀྲོ་ཝ་7317ཟིན་པ་དང་། བསྡོམས་པས་ཆུ་ཚོད་རེར་གློག་ཝ་དུང་ཕྱུར་335གཏོང་ཐུབ་ཀྱི་ཡོད་ལུགས་བཀོད་ཡོད་པ་རེད། གཞན་ལོ་དེར་སྐྲུན་བཞིན་པའི་ནུས་རྒྱུ་གསར་པའི་གློག་དྲ་ཟླ་སྒྲིལ་གྱི་གློག་གཏོང་རྣམ་གྲངས་ཆེ་གྲས་ཀྱི་གློག་འདོན་འཕྲུལ་འཁོར་ནས་གློག་འདོན་ཚད་ཀྲོ་ཝ་2726.2ཟིན་པ་དང་། འོད་ཤུགས་དང་ཚ་ནུས། གློག་ནུས་བཅས་ཀྱི་གློག་གཏོང་གླིང་གི་ཐོན་ལས་ལ་སྐུལ་འདེད་མྱུར་པོ་གཏོང་བའི་འཕེལ་རྒྱས་ཀྱི་བཀོད་པ་གྲུབ་ནས། ཚྭ་འདམ་གཞོང་སའི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་ལ་ནུས་རྒྱུ་གསར་པའི་ཐོན་ལས་ཀྱི་འདེགས་སྐྱོར་ནུས་ལྡན་མཁོ་སྤྲོད་བྱས་ཡོད་ལུགས་བཀོད་ཡོད་པ་རེད། དེ་བཞིན་ལོ་འདིའི་སྤྱི་ཟླ་2པའི་ཚེས་16ཉིན། མཚོ་སྔོན་ཉིན་རེའི་ཚགས་པར་ཞེས་པའི་སྟེང་དུ་གནས་ཚུལ་བཀོད་དོན། མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་གྱིས་ནུས་ཤུགས་ཡོད་དགུས་སྟོང་པ་ཁྲི་སྟོང་རིམ་པའི་རྒྱ་ནག་གིས་དག་གཙང་ཞེས་འབོད་པའི་དག་གཙང་ནུས་ཁུངས་ཀྱི་རྟེན་གཞི་བསྐྲུན་ཡོད་པ་དང་། ལོ་ལྔའི་འཆར་འགོད་10པ་ལག་བསྟར་བྱས་ཟིན་པའི་ཚུན་ལ། བསྡོམས་པས་དག་གཙང་ནུས་ཁུངས་ཀྱི་རྣམ་གྲངས་དྲུག་ལག་བསྟར་བྱས་ཤིང་། མ་དངུལ་རྒྱ་སྒོར་ཐེར་འབུམ་གཉིས་དང་དུང་ཕྱུར་6ཡོངས་འགྲུབ་བྱས་ཤིང་། དག་གཙང་ནུས་ཁུངས་ཀྱི་སྤྱིའི་འཕྲུལ་ཆས་སྒྲིག་སྦྱོར་གཞི་ཁྱོན་སྟོང་པ་ས་ཡ་གཅིག་དང་འབུམ་བཞི་ལས་བརྒལ་བ་དང་། ད་ལྟ་འཛུགས་སྐྲུན་བྱེད་བཞིན་པའི་རྣམ་གྲངས་ཀྱི་སྤྱིའི་འཕྲུལ་ཆས་ཀྱི་སྒྲིག་སྦྱོར་གཞི་ཁྱོན་སྟོང་པ་ས་ཡ་གཉིས་དང་འབུམ་གཉིས་དང་ཁྲི་5000ལས་བརྒལ་ཡོད་ལ། འཛུགས་སྐྲུན་འཆར་འགོད་སྟོང་པ་ས་ཡ་དྲུག་ལས་བརྒལ་ཡོད་པ་དང་། དེ་ལས་གཞན། འོད་ནུས་དང་དབུལ་སྐྱོར་མཉམ་རྒྱལ་གྱི་རྣམ་པ་འཚོལ་ཞིབ་དང་། དེར་སྐུལ་འདེད་ཧུར་ཐག་བཏང་སྟེ། སྡེ་བ་རིམ་པའི་འོད་ནུས་གློག་འདོན་ས་ཚིགས་ལྔའི་དབུལ་སྐྱོར་རྣམ་གྲངས་ལག་བསྟར་བྱས་ཡོད་པ་མ་ཟད། གློག་བཏོན་ནས་སྐྱེ་ཁམས་དང་ཐོན་སྐྱེད། འཚོ་བ་བཅས་མཉམ་རྒྱལ་ཡོང་བར་མངོན་འགྱུར་བྱས་ཏེ། དག་གཙང་ནུས་ཁུངས་འཕེལ་རྒྱས་སོང་བ་ལས། ཁུལ་ཡོངས་ཀྱི་རིགས་སོ་སོའི་མང་ཚོགས་ལ་ཕན་ཐོགས་བྱུང་ཡོད་པའི་སྐོར་བཀོད་ཡོད་པ་རེད། གཞན་རྒྱ་ནག་གི་ཉི་འོད་ནུས་པའི་དྲ་རྒྱའི་གནས་ཚུལ་བཀོད་པའི་ནང་དུ། མཚོ་བྱང་ཁུལ་རྐང་ཚ་རྫོང་དུ་ཉི་གློག་གི་ཤེལ་ལེབ་ཀྱི་རྣམ་གྲངས་ལས་སྟོང་ཝ་ཁྲི་ཚོ་16.17་ཅན་ཞིག་འཛུགས་སྐྲུན་བྱས་ཡོད་པ་དེའི་རྒྱ་ཁྱོན་ནི་སྤྱི་ལེ་རྨིད་གྲུ་བཞི་མ་46,302.2་ཡིན་པའི་སྐོར་བཀོད་ཡོད་པ་རེད། གཞན་མཚོ་བྱང་ཁུལ་མདོ་ལ་རྫོང་གི་འབྲོང་ལུང་དུ་སྟོང་ཝ་ཁྲི་3་ཅན་གྱི་རྣམ་གྲངས་དང་། རྐྱང་ལུང་དུ་སྟོང་ཝ་ཁྲི་4་ཅན་གྱི་རྣམ་གྲངས་སོགས་སྤྱི་ལོ་2024་ལོའི་སྤྱི་ཟླ་12་པའི་ཚེས་31་ཉིན་ལེགས་གྲུབ་བྱུང་ཚུལ་བཀོད་ཡོད་འདུག་ལ། དེ་གའི་འབྲེལ་ཡོད་མི་སྣས་མདོ་ལ་རྫོང་གི་ཉི་འོད་ཀྱི་ཤེལ་ལེབ་བཀབ་པའི་བརྙན་ཐུང་གཉིས་འདི་གའི་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་ཡོད་ལ། ཁོང་གིས་འགྲེལ་བརྗོད་བྱས་པའི་ནང་དུ། རྣམ་གྲངས་དེ་དག་ནི་བཙན་གྱིས་འཛུགས་སྐྲུན་བྱས་པ་ཞིག་ཡིན་པ་ལས། ས་གནས་བོད་རིགས་མི་མང་ལ་བསམ་འཆར་བཤད་རྒྱུའི་དབང་ཆ་གང་ཡང་མེད་པ་མ་ཟད། ས་ཆ་དང་ཉི་གློག་གི་བདག་དབང་ཆ་ཚང་རྒྱལ་ཁབ་ཀྱིས་བཟུང་ཡོད་པ་ལས། ས་གནས་མི་མང་ལ་ཕན་ཐོགས་འབྱུང་ཐུབ་ཀྱི་མེད་པ་མ་ཟད། ཕྱུགས་ཟོག་འཚོ་ས་མེད་པའི་དཀའ་ངལ་ལ་འཕྲད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་དེའི་སྐོར་ནས་ཕ་ཡུལ་མདོ་ལ་རྫོང་གི་ཡིན་པའི་ཨ་རིག་དམ་ཆོས་བསམ་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། རྒྱ་ནག་གཞུང་གི་འཆར་གཞི་ལྡན་པའི་སྒོ་ནས་ད་འབྲོག་པ་གི་རྩྭ་ཐང་ཡོངས་སུ་རྫོགས་པ་འདི་ལ་ཉི་གློག་གི་ཤེལ་བཀབ་པའི་བཞག་ན། ད་རི་མགོ་ཚང་མ་ཤེལ་གྱིས་བཀབ་པའི་ཡིན་དགོས་ན། ཐང་ཚང་མ་ཤེལ་གྱིས་བཀབ་པའི་ཁོར་ཡུག་དང་ད་འདི་གི་ས་གནས་འབྲོག་པའི་འཚོ་གནས་ལ་སོགས་པ་ད་ཞིག་གི་གནོད་སྐྱོན་ཆེན་པོ་བྱུང་གོ་ནི་ད་ཧ་ལས་པ་གི་གནས་ཚུལ་འདི་ཚབས་ཆེན་ཟིག་རེད། ད་ལྟ་གནས་ཚུལ་ཚབས་ཆེན་ཆི་རེད་དེ་དང་ད་དཔེ་བཞག་ཡིན་པ་ན་ང་ཚོའི་ནི་མདོ་ལ་རྫོང་ལྟ་བུ་དཔེ་བཞག་ཡིན་པ་ན་ཡང་མི་རི་དང་མདོ་ལ་རྫོང་གི་མངའ་འོག་ནང་འབྲོང་ལུང་ལ་སོགས་པ་ད་ཞིག་གི་རི་དང་ད་ཐང་ཀ་ཚང་མ་ནི་ཤེལ་གྱིས་བཀབ་ཡིན་དགོས་སོ། ད་ཉི་གློག་གི་ཤེལ་འདི་བཀབ་ཡིན་ན་ད་འདི་ག་ནི་ཁོ་ཚོས་འདི་གླིང་ཁ་འདྲ་མོ་བཟོས་ཡོད་དེ་ཡོད་གི་སི་ད་ཉི་གློག་གི་གླིང་ཁ་ཟེར་ད་དཔེ་ཆེན་པོ་རེད། འོ་འདི་ཁ་གི་ད་ཨ་ནི་ཡང་ཅིག་ཟོག་དང་དེ་ཚོ་ལ་ཅིག་རྩྭ་ས་ར་དེ་ཟ་རྒྱུ་གི་ཐོག་ཡིན་ན་འདྲ་གི། ད་གང་ལྟར་ས་ཡོངས་སུ་རྫོགས་པ་ད་དཔེ་དེ་འཕྲོ་བརླག་དང་དེ་གི་ཡོང་གི་ཡོད་གི། ཨ་རིག་དམ་ཆོས་བསམ་འཕེལ་ལགས་ནི་ད་ལྟ་ཧོ་ལན་རྒྱལ་ཁབ་ཏུ་བཞུགས་པའི་སྐྱེ་དངོས་རྫས་སྦྱོར་རིག་པའི་ཆེད་མཁས་པ་དང་སྐྱེ་དངོས་རྫས་སྦྱོར་གྱི་ལག་རྩལ་པའི་ཕྱག་ལས་གནང་བཞིན་ཡོད་ལ། ཁོང་གིས་ཉི་འོད་ཀྱི་ཤེལ་ལེབ་ཀྱི་གནོད་འཚེའི་སྐོར་ནས་འགྲེལ་བརྗོད་གནང་དོན། ད་གད་སྙིགས་དེ་ཡང་ཅིག་ཟེར་དགོས་ས་རྡོ་ལ་འདྲེས་ནས་ས་གཞི་མ་ཡུམ་གྱི་སྙིང་བཅུད་འདྲ་བོ་ད་ནུས་པ་འཆོར་གྱི་རེད། ཨ་ནི་ཆུ་རླངས་ལ་འདྲེས་ནས་ཆུ་ལ་བཙོག་པ་བཟོ་བ། འཐུང་ཆུ་ཡོད་ཚད་ཚང་མ་དུག་ཅན་འགྱུར་གྱི་རེད། ད་འདི་སྤྱིར་བཏང་གི་ངས་དུག་ཅན་ཟེར་དགོས་པའི་རྒྱུ་མཚན་ཆི་རེད་ཟེར་ན། ཉི་གློག་འདི་རྫས་སྦྱོར་གྱི་ན་རྫས་ཡོང་དུས་ཙམ་པ་རྫས་འདི་གློག་ད་ཉི་མ་གི་འོད་འདི་ས་ར་འཁོར་ཡོང་ནས་ཤེལ་སྒོ་ཐོག་མར་ཤར་ཡོང་ནས་ཤེལ་དེ་གི་ཐོག་བབས་ཡོང་དུས་ཙམ་པ་ནི་ཤེལ་གྱི་འོད་དེ་ཕར་ར་འཁོར་ཡོང་ནས་གློག་གི་ནུས་ཤུགས་བསྒྱུར་དགོས་དུས་ཙམ་པ་ནི་བསྒྱུར་སྤྱོད་ཀྱི་རྫས་སྦྱོར་འདི་གི་ད་དུག་རྫས་འདི་དཔེ་ཧ་ཅང་གི་ད་རྒྱུ་ཆ་ཚང་མ་ད་ཉེན་ཁ་ཅན་ཟིག་རེད། ད་འདིའི་ཆི་རེད་དེ་དང་ན་དཔེ་བཞག་ཡིན་པ་ན་ཁྱེད་ཚོས་ལྟོས་ར་ད་འུ་ཚོ་རྡོ་སོལ་ར་དེ་མེ་བཏང་ཡོང་དུས་ཙམ་པ་རྡོ་སོལ་དེ་ཡར་འབར་ཡོང་གོ་ན་ཁ་རླངས་དེ་གི་དུག་རླངས་དེ་གི་མྱི་མང་པོ་ཟིག་ག་ཡང་ཤི་གོ་ནི་དེ་མོ་མང་པོ་ཡོད་གི་མོ། དེའི་ནང་བཞིན་གི་ད་ལྟ་གི་ཉི་གློག་གི་འོད་གློག་གི་རྫས་སྦྱོར་ཡར་བསྒྱུར་ཡོང་གོ་དུས་ཙམ་པ་ནི་འདིའི་ཐོག་ནས་དུག་རྫས་མང་ང་ཟིག་གི་རིགས་འདྲེས་གོ་ཁ་ཟིག་འདིའི་གི་རྫས་སྦྱོར་གི་ད་རྫས་སྦྱོར་འདྲ་མི་འདྲ་སྡེབ་ཀ་འདི་སོང་ངོ་ན་ད་དུག་གི་གྱུར་རེ་བཞག་ན་ད་འདིའི་གི་ནུས་ཤུགས་འདི་ང་ཚོ་ན་མྱིག་གིས་མཐོང་རྒྱུ་མེད་ནོ། འདིའི་གི་ཁ་རླངས་འདྲ་བོ་དང་དེའི་གི་ནུས་ཤུགས་ཉི་མ་རེ་དེ་ང་འདི་གི་དུག་རྫས་གི་རིགས་འདི་ད་མ་འོངས་པ་གནོད་སྐྱོན་ཚབས་ཆེན་བྱུང་རྒྱུ། འོ་དེ་གི་འདི་ཙམ་པ་ནས་ད་གཙོ་བོ་ད་མདོར་བསྡུས་བཤད་པ་ཡིན་པ་ན་ཉི་གློག་གི་ཤེལ་ལམ་འདིའི་ས་གཞི་བཀབ་ཡོང་དུས་ཙམ་པ་ནས་འགྲོ་བ་མི་གཙོ་བྱས་པའི་ད་འགྲོ་བ་ཡོངས་ཀྱི་འཚོ་གནས་ཕྱོགས་ཡོངས་ནས་ད་ཉམས་རྒུད་ཐེབས་པ་མ་ཟད་སྐྱེ་ཁམས་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཐེབས་པ་མ་གཏོགས་ད་གང་ཡང་མེད་གི། ང་ཚོའི་མི་རབས་ནས་མི་ད་བར་དུ་གནས་དགོས་ན། ད་ངེས་པར་དུ་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས། ཁོར་ཡུག་འདི་ད་ད་ལྟ་བར་དུ་རྒྱ་ནག་གི་གཏེར་ཁ་འདྲ་མི་འདྲ་དང་རྡོ་སོལ་འདྲ་མི་འདྲ་བརྐོས། ཆུ་འདྲ་མི་འདྲ་བཀག་གྱུར་སོང་། ད་བོད་ཀྱི་ས་ཆ་ཡོངས་སུ་རྫོགས་པ་དཔེ་དེ་བེད་སྤྱོད་མེད་པ། ད་དཔེ་དེ་ས་ཡིན་གྱི་ན་ཕྱི་སོ་བཏོན་ནས་བཞག་ན་ས་གི་ནུས་པ་ཉམས་འགྲོ་གི་ནོ། ད་དེའི་ཐོག་དེ་ལ་ནུས་པ་ཉམས་གོ་ནོ་དེའི་སྒང་དེ་ད་ཐང་དང་རི་ཚང་མ་ལ་ཤེལ་སྒོ་བཀབ་བཏང་ཡིན་པ་ན། ད་སྤྱིར་བཏང་གི་བོད་ཟེར་ཡ་དེ་མཐོ་སྒང་ཐོག་ན་དཔེ་གནས་ས་མེད་པ། ད་སྤྱིར་བཏང་གི་རྒྱ་ནག་གི་ད་བོད་མི་རིགས་འདི་རྩ་མེད་ཀྱི་གཏོང་རྒྱུ་དང་བོད་ཀྱི་ཁོར་ཡུག་ཚང་མ་ཡོངས་སུ་རྫོགས་པ་མེད་པར་བཏང་། ད་འདི་ནས་དཔེ་མྱི་ད་ཕར་ར་ཞོག་ར་ད་བྱ་བྱེད་འབའ་འབུ་ཟིག་ར་དཔེ་ད་མ་འོངས་པ་ལོ་20 30་འགོར་བའི་རྗེས་ལ་ད་ལོ་བརྒྱ་ཕྲག་འགོར་བ་ཡིན་པ་ན་ད་གནས་མི་ཐུབ་པ་དེ་གསལ་བོ་སྟོན་གི་ཡོད་གི། ད་འོ་དེ་ཡིན་དུས་ཙམ་པ་ནི་འདི་དངོས་གནས་དྲང་གནས་ཧ་ཅང་གི་གནས་ཚུལ་ཚབས་ཆེན་རེད། འདི་དངོས་གནས་རྒྱལ་སྤྱིའི་ཐོག་ནས་ཙི་གེ་ཟིག་ལྟ་དགོས་པ་རེད། འདི་ཐོག་ལ་རྒྱལ་སྤྱིའི་ཐོག་ནས་ཡིན་གྱི་ན་ཧ་ཅང་གི་དོ་སྣང་བྱེད་དགོས། ལྷག་པར་དུ་ང་ཚོའི་བོད་ཀྱི་གསར་ལམ་ཁག་གི་ངེས་པར་དུ་ཁྱབ་བསྒྲགས་བྱེད་དགོས། བོད་ས་ཡོངས་རྫོགས་ད་འདི་ངས་ད་ལྟ་མདོ་ལ་རྫོང་ཐོག་གི་དང་འདིའི་གི་སྐོར་ཟིག་རེད་མ་གཏོགས་སྤྱིར་བཏང་གི་བོད་ས་ཡོངས་རྫོགས་བོད་ཆོལ་ཁ་གསུམ་གྱི་ས་ཆ་ཡོངས་ལ་འདི་མོ་གི་གླིང་ཕྲན་ཆེན་པོ། ད་འདི་མོ་གི་དཔེ་ཉི་གློག་གི་ཤེལ་སྒོའི་གླིང་ཁ་ཟིག་འདི་མོ་ཆེན་པོ་ད་དཔེ་དེ་ཞིང་ཁ་ནང་ཟིག་བལྟས་པས་ན་དཔེ་དེ་བལྟས་ན་དེ་དཔེ་དེ་ ས་ཆ་ཚང་མ་ཤེལ་གྱིས་བཀབ་སོང་། རི་ཚང་མ་ཤེལ་གྱིས་བཀབ་སོང་། ད་དེ་མོ་གི་ངོས་ནས་ཉེན་ཁ་ཚབས་ཆེན་ཟིག་བྱུང་འདུག་ད་འདི་ང་ཚོ་བོད་ཕྱི་ནང་གཉིས་ནང་དུ་བོད་ཚང་མ་གི་ཡིན་གྱི་ན་ངོས་ཟིན་ཐུབ་དགོས། འདི་དངོས་གནས་དྲང་ནས་མྱི་གི་འཕྲོད་བསྟེན་དང་ཁོར་ཡུག་ཚང་མ་གཏོར་སྐྱོན་ཡོད་པ། སོ་སོ་མི་རབས་ནས་མི་རབས་ལ་གནས་དགོས་པ་ཡིན་པ་ན། ད་ས་གནས་འདི་གི་ཐོག་ནས་ཁོར་ཡུག་འདི་སྲུང་སྐྱོབ་ཡག་པོ་བྱས་ན་འདིའི་ཐོག་ནས་མྱི་གི་འཚོ་བ་རོལ་ཐུབ་པ། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ཁྱེད་ཚོས་གསན་པར་ཐུགས་རྗེ་ཆེ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན།